རྣམ་པ་ཚང་མ་སྐུ་ཁམས་བཟང་། ད་རིང་ང་ཚོ་མཉམ་དུ་ནོ། ཆུང་མོ་གཏམ་རྒྱུད་ཞེས་པའི་གི་སྒྲུང་གཏམ་སྐད་གྲགས་ཆེན་པོ་དེ་ཨ་ནི་ང་ཚོ་མཉམ་དུ་ཉོན་ཡ་ཡིན་ད་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། དེ་ནི་ང་ཚོ་ད་ལྟ་མཉམ་དུ་ཉོན་ཡ་ཡིན་ད། ཆུང་མ་གཏམ་རྒྱུད་ཟེར་ཡག་གི་བརྩམས་སྒྲུང་དེའི་ལེའུ་9་པ་དེ་མར་ཅིག་བཀོད་སྒྲིག་ཞུས་ཡོད། བརྩམས་སྒྲུང་དེ་ཡིན་པ་ཡིན་ན་ཀྲུང་གོའི་གནའ་རབས་ཀྱི་རྩོམ་པ་པོ་ཧྲི་ནཱ་ཨན་དང་ལོའུ་ཝང་ཀྲུང་གིས་བརྩམས་པ་དང་། སྤྱི་ལོ་1973་ལོ་ལ་ཡ་ཆུང་མ་གཏམ་རྒྱུད་ཡིག་སྒྱུར་ཚོགས་ཆུང་གིས་བོད་ཡིག་ལ་ཡར་བསྒྱུར་ཚར་བའི་རྗེས་ལ་ཡ། བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་པར་ཐེངས་དང་པོ་དེ་པར་འདེབས་བྱས་པའི་རྗེས་ལ་ཡ་དཔེ་སྐྲུན་བྱས་པ་ཅིག་རེད་ཤག་ད་དེ་རིང་གི་ལེ་ཚན་ནང་ལོགས་ལ་ཡིན་པ་ཡིན་ན་ཆུང་མ་གཏམ་རྒྱུད་ཀྱི་ལེའུ་9་པ་དེ་མར་དངོས་སུ་མ་ཞུས་གོང་ལ་ཡ། སྔོན་ལ་ཡ་ང་རང་ཚོ་མཉམ་དུ་ས་ལ་ཡ་ཆུང་མ་གཏམ་རྒྱུད་ཀྱི་ལེའུ་8་པའི་ནང་དོན་ལ་ཡ་རྗེས་དྲན་ཞུས་པ་ཡིན་ན་དེ་འདྲས་སེ་རེད་ཤག་ཁ་སང་ལེའུ་8་པའི་ནང་ལོགས་ལ་ཡིན་པ་ཡིན་ན། ཀྲི་ཧྲེང་གིས་རྒྱ་ཉེ་ཕོ་ཉེ་ཤོར་བྱས་ཤེས་པ་ཀྲེན་བསད་པའི་རྗེས་ལ་ཨ་ནི་སོ་སོའི་བསྡད་ས་ནས་དུབ་སོ་ཧྲ་པ་ཧྲོ་པ་ཞིག་བརྒྱབ་བྱས་བྲོས་ཕྱིན་པ་རེད། འདུག་སེ་ཕྱིན་རྗེས་ཀྲི་ཧྲེང་ལུང་པ་ཏའི་ཀྲོའུ་གི་ས་གནས་ཀྱི་ཡན་མེན་རྫོང་ཟེར་མཁན་དེ་སླེབས་པ་རེད། རྫོང་དེ་ནས་ཐོབ་རྒྱག་གོ་རྒྱག་ལ་ཡ་ཀྲི་ཧྲེང་མོ་རང་གིས་བསྐྱབས་པའི་རྒྱལ་པོ་ཅིན་དང་བུ་མོ་ཅིན་ཚུས་ལན་ཁོ་གཉིས་ཐུག་རྗེས་རྒྱལ་པོ་ཅིན་གྱིས་ཀྲི་ཧྲེང་ཁོ་གཉིས་ཀྱི་ནང་གསར་པར་ཁྲིད་པ་རེད། ཅིན་ཚུས་ལན་གྱི་ནང་ནས་ཅིན་ཚུས་ལན་གྱི་རྒྱབ་རྟེན་བཅོལ་ས་འབྱོར་ལྡན་མི་དྲག་ཀྲའོ་དང་ཀྲི་ཧྲེང་ཁོ་གཉིས་གཉིས་ཐུག་པའི་རྗེས་ལ་ཡ་ད་ཁོ་ཚོས་ཀྲི་ཧྲེང་གི་གཉེན་མ་ཅིན་ཚུས་ལན་དང་རྒྱལ་པོ་ཅིན་བསྐྱབས་པའི་བཀའ་དྲིན་གསོ་ཡག་གི་ཆེད་དུ་ཀྲི་ཧྲེང་འདིས་ད་སོ་སོའི་ཉེས་པ་ནས་གཡོལ་ཡག་གི་ཆེད་དུ། རི་བོ་རྩེ་ལྔའི་འཇམ་དབྱངས་དགོན་པ་ཡ་གྲྭ་པ་བྱེད་གར་ཁྲིད་ནས་ཨ་ནི་དགོན་པའི་གཏོང་སྒོ་ལ་སོགས་པའི་ད་ཆ་རྐྱེན་དེ་གའི་ཚང་མ་ལོ་འབྱོར་ལྡན་མི་དྲག་ཀྲའོ་གིས་སྒྲུབ་པ་བྱས་རྗེས་ལུའུ་ཀྲི་ཧྲེང་འདི་རི་བོ་རྩེ་ལྔའི་འཇམ་དབྱངས་དགོན་པ་ཡ་གྲྭ་པ་བཟོས། འབྱོར་ལྡན་མི་དྲག་ཀྲའོ་ཕར་ནང་ལ་ལོག་པ་རེད། འདུག་སེ་དེ་ཁ་སང་གི་ཞུ་མཚམས་དེ་སླེབས་རེད་པ། ད་དེ་རིང་དེའི་གཞུག་གུ་གནས་ཚུལ་ག་རེ་ལྷག་ཡོད་མེད་མར་མུ་མཐུད་བྱས་གསན་རོགས་གནང་། དེ་ནས་ལུའུ་ཀྲི་ཧྲེང་འདི་ཡིན་མིན་ན་བསམ་གཏན་སྒོམ་སའི་ཁྲིའི་སྒང་ལ་ཡ་ཁ་སྦུབ་ལོག་བྱས་ཉལ་བསྡད་དུས་ཙམ་པ་ཀྲི་ཧྲེང་གི་ཨ་ནི་གྲལ་གཡས་གཡོན་ལ་བསྡད་མཁན་གྱི་གྲྭ་པ་རོགས་པ་གཉིས་ཀྱིས་ཀྲི་ཧྲེང་ལ་ཡ་གུས་གུས་བཏང་བྱས། དེ་འདྲས་བྱེད་རྒྱུ་ཡོད་མ་རེད། རབ་བྱུང་གཅིག་གིས་བསམ་གཏན་སྒོམ་ཡག་གི་སྒོམ་སྟངས་མ་སྦྱངས་པ་ག་རེ་ཡིན་པ། འདུག་སེ་དེ་བཤད་དུས་ཙམ་པ་ཀྲི་ཧྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཉལ་བསྡད་པ་ཁྱེད་རང་ཇུས་གཏོགས་ག་རེ་འདུག་འདུག་སེ་དེ་བཤད་ཀྱི་ཡོད་རེད། ཨ་ནི་འཁྲིས་ཀྱི་མི་གིས་ད་སྡིག་པ་མ་བསགས། འདུག་སེ་དེ་བཤད་དུས་ཙམ་པ་ཀྲི་ཧྲེང་གིས་ཕུ་ཐུང་མར་ཕུད་བྱས། ངས་རུས་པའི་ཤ་ཡ་ཟ་གི་ཡོད། སྡིག་པའི་ཤ་ལ་ཡ་ཧ་ལས་ཡ་ག་རེ་ཡོད་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། ཡང་འཁྲིས་ཀྱི་གྲྭ་པ་འདི་གིས་འོ་ད་སྡུག་ཅག་ཞེ་པོ་འདུག་ཨང་གོ། འདུག་སེ་དེ་བཤད་ཀྱི་ཡོད་རེད། དེ་ཀྲི་ཧྲེང་གིས་རུས་སྦལ་ཟེར་མཁན་དེ་ཁོག་རྒྱ་ཆེ་སྒང་ལ་ཡ་ཤ་ཚ་པོ་ཞེ་དྲག་ཡོད་རེད། ཞིམ་པོ་ཡོད་རེད། དེ་ཡ་སྡུག་ཅག་འདུག་ག་རེ་ཟེར་གྱི་རེད། འདུག་སེ་བཤད་དུས་ཙམ་པ་ཀྲི་ཧྲེང་གི་གཡས་གཡོན་གྱི་གྲྭ་པ་དེ་གྱད་ཀྱིས་ཀྲི་ཧྲེང་ལ་ཡ་ཡ་མ་བྱས་པ་བྱས་བྱས་ཨ་ནི་ཉལ་བཅུག་བཞག་གི་ཡོད་རེད། ཀྲི་ཧྲེང་གིས་ད་ཁྲིམས་མེད་ལུགས་མེད་བྱས་པའི་གནས་ཚུལ་དེ་གྱད་འདི་སང་ཉིན་དེ་མཁན་པོར་བཤད་རྩིས་བྱེད་དུས་ཙམ་པ་སྤྱི་རྒན་གྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མཁན་པོས་མི་དེ་ཡ་ཕྱིན་ཆད་འབྲས་བུ་ཡང་དག་པ་ཅིག་ཏན་ཏན་སྨིན་གྱི་རེད་ཟེར་བྱས་བྱས་ང་ཚོ་ཚང་མས་ཁོའི་ཁ་གཏད་ཆོག་མ་རེད་ཟེར་བཤད་བྱས་ཁོའི་སྐྱོན་བཀབ་རྐྱང་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ཐབས་ཤེས་ག་རེ་ཡོད། བྱས་ཙང་ཁྱེད་རང་ཚོས་ཁོ་ཡ་སྨྲེང་འདྲེན་མ་བྱས་པ་བྱས་བྱས་ཁོ་ར་གུ་སུ་གཅིག་ཏུ་ནས་གཡུག་ཤོག་འདུག་སེ་དེ་ཁ་ཏ་བསླབ་བྱ་བྱེད་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་ཀྲི་ཧྲེང་གི་ད་ཉལ་ཁང་ནང་མི་དེ་གྱད་སོ་སོ་སོ་ལོག་འགྲོ་གི་ཡོད་རེད། ཀྲི་ཧྲེང་གིས་སོ་སོ་ཡ་ག་གེ་བཤད་མཁན་མེད་ཙང་དགོང་དག་རེ་ཞིག་གོམ་ཁྲིའི་སྒང་ནས་གན་རྐྱལ་ལོག་བྱས་རྐང་རྐྱང་ལག་རྐྱང་བྱས་བྱས་གཅིག་གིས་ངུར་པོ་ཞིག་ད་འབྲུག་སྒྲ་བརྒྱབ་ནང་བཞིན་བཏང་བྱས་ཉལ་བསྡད་ཀྱི་ཡོད་རེད། གཅིན་པ་བཏང་གར་འགྲོ་དུས་ཙམ་པ་འཛེམ་ཟོན་ཁྱོན་ནས་མ་བྱས་པ་བྱས་བྱས་སྡེ་སྣོད་ཁང་གི་རྒྱབ་ལ་ཡ་གང་ས་ག་ལ་ཡ་སྐྱག་གཅིན་བཏང་གི་ཡོད་རེད། གསོལ་དཔོན་གྱིས་མཁན་པོ་ཡ་ཀྲི་ཧྲེང་འདི་ཡིན་པ་ཡིན་ན་རབ་བྱུང་སྒྲུབ་མཁན་གྱི་གཅིག་གི་རྣམ་པ་ར་ཅིག་ཁྱོན་ནས་མེད་པ་བྱས་བྱས་ཁྲིམས་མེད་ལུགས་མེད་བྱེད་ཀྱི་འདུག་བྱས་ཙང་ཆོས་རའི་ནང་ལོགས་ལ་ཡ་མི་དེ་འདྲས་བཞག་ན་ཡོང་ཡག་མི་འདུག་ཟེར་བྱས་སྙན་སེང་ཞུ་གི་ཡོད་རེད། དེ་ཞུ་དུས་ཙམ་པ་མཁན་པོས་ག་རེ་གསུང་གི་ཡོད་རེད་ཟེར་ན། གང་བྱུང་མང་བྱུང་མ་ཤོད་ཤིག་སྦྱིན་བདག་གི་ངོ་ལ་ལྟ་དགོས་རེད། རྗེས་མ་ག་ལེ་ག་ལེ་ཡར་ཡར་འགྲོ་གི་རེད། འདུག་སེ་དེ་གསུང་གི་ཡོད་རེད། དེ་ནས་བྱས་བྱས་ཨ་ནི་ཀྲི་ཧྲེང་ལ་ཡ་མ་བྱེད་མ་བཏགས་བྱས་བྱས་ཁ་ཏ་བསླབ་བྱ་བྱེད་མཁན་ཁྱོན་ནས་རག་གི་ཡོད་མ་རེད། ལུའུ་ཀྲི་ཧྲེང་དེ་རི་བོ་རྩེ་ལྔའི་དགོན་པའི་ནང་ལོགས་ལ་ཡ་ཧ་གོ་འདི་གོ་མེད་པ་ཟླ་བ་བཞི་ལྔ་ཅིག་འདུག་སེ་དེ་ཕྱིན་ཚར་བ་རེད། དགུན་ཁ་ཤར་ཡོང་བ་ད་ག་ཀྲི་ཧྲེང་གཅིག་པོ་ས་ལ་ཡ་ཁ་ཁུ་སིམ་པོ་བྱས་བྱས་སྡོད་ཚུགས་ཀྱི་ཡོད་མ་རེད། ཉི་མ་གཅིག་གཅིག་གནམ་ཐོག་ཚོ་སྔོ་སི་སི་ཅིག་དྭངས་པོ་ཞེ་དྲག་ཡོད་རེད། འདི་དང་བསྟུན་བྱས་ཀྲི་ཧྲེང་གིས་གྲྭ་གོས་ནག་པོ་རིང་པོ་ཅིག་གོན། སྐེ་རགས་ནག་པོ་ཅིག་བཀྱིགས། གྲྭ་ལྷམ་གཞན་དག་ཅིག་བརྗེས་བྱས་གོམ་ཞེང་ཆེན་པོ་བྱས་བྱས་དགོན་པའི་གླིང་གི་ཕྱི་ལ་ཡ་གང་ག་གང་སྐྱིད་བྱས་བྱས་འཁྱམས་བྱས། ཨ་ནི་ཀྲི་ཧྲེང་འདི་རིའི་སྐེད་པར་ཡོད་མགྱོགས་ཀྱི་བསིལ་ཁང་ནང་ལོགས་ལ་སླེབས་བྱས་རྐུབ་བཀྱག་རིང་པོ་ཅིག་སྒང་ལ་ཡ་བསྡད་བསྡད་བྱས་ སེམས་ནང་ལོགས་ལ་ཡ་ག་རེ་བསམ་གྱི་ཡོད་རེད་ཟེར་ན། ད་སྔོན་མ་ང་ཤ་ཞིམ་པོ་དང་ཆང་ཞིམ་པོ་ཉིན་ལྟར་རེ་བཞིན་ཁ་དང་བྲལ་མྱོང་མེད་པ་བྱས་བསྡད་ཀྱི་ཡོད་རེད། ད་ད་ལྟ་ང་བཙོན་པ་བྱེད་རུ་བཅུག་ཙང་ལྟོགས་བྱས་ཤ་ཞིག་དང་སྐམ་པོ་དེ་འདྲས་ཆགས་ཤག་འབྱོར་ལྡན་མི་དྲག་ཀྲའོ་གིས་ཉི་མ་ཁ་ཤས་རིང་ག་ང་ཡ་ཁ་ལག་མ་སྐྱེལ་ཙང་ད་ད་ལྟ་ཁ་ལག་ཞིམ་པོ་ཅིག་ཟ་འདོད་ལངས་བྱས། ཁ་ཡའི་ནང་ལོགས་ལ་ཡ་མཆིལ་མ་ཞིག་དང་ཁོ་གིས་ད་ཆང་ར་ཅིག་འཐུང་ཡག་རག་རོགས་བྱས་ན་གང་དྲག་བསམ་བྱས་ཆང་དྲན་བྱས་བསྡད་དུས་ཙམ་པ། ཕར་ཕི་ནས་མི་གཅིག་གིས་ཟོམ་ཆ་ཅིག་ཁ་སྤྲོད་བྱས་བྱས་དཔུང་རྒྱུག་བརྒྱབ་བྱས་ལག་པ་ཡ་སྐྱོགས་ཅིག་འཁྱེར་བྱས་གཞས་བཏང་གིན་བཏང་གིན་རིའི་སྒང་ལ་ཡ་ཡར་ཡོང་གི་ཡོད་རེད། ཡོང་གིན་ཡོང་གིན་དོན་དོ་ཁ་ནས་གཞས་བཏང་བྱས་གཞས་ཀྱི་ཚིག་ལ་ཡ་ག་རེ་བཏང་གི་ཡོད་རེད་ཟེར་ན། ལེ་དབར་དགུ་ཡི་རི་འདབས་གཡུལ་ས་ནས། བྱིས་པ་རྫི་བོར་མགྲིན་དུང་རྙིང་པ་རྙེད། ཝུ་ཅང་གཙང་པོའི་རླབས་རྒྱུན་རླུང་བུས་གཡོ། བཙུན་མོ་གཡུས་ཀྱི་དཔའ་བའང་བྲལ་དང་མཚུངས། འདུག་སེ་དེ་གཞས་བཏང་གིན་བཏང་གིན་ཡར་ཡོང་གི་ཡོད་རེད། ལུའུ་ཀྲི་ཧྲེང་གིས་ཟོམ་འཁྱེར་མགྱོགས་མི་དེ་ཡར་ཡོང་བ་མཐོང་རྗེས་བསིལ་ཁང་ནང་ལོགས་དེ་སྒུག་བྱས་བསྡད་པ་རེད། མི་དེ་ཡར་བསིལ་ཁང་ནང་ལོགས་ལ་ཡོང་རྗེས་དཔུང་རྒྱུག་དེ་ཕར་ཕབ། ངལ་གསོ་རྒྱག་རྩིས་བྱེད་དུས་ཙམ་པ་ལུའུ་ཀྲི་ཧྲེང་གིས་མི་དེ་བལྟས་རྗེས་རང་གི་ཟོམ་ནང་ལ་ག་རེ་རེད། འདུག་སེ་དེ་སྐད་ཆ་དྲིས་ཀྱི་ཡོད་རེད། མི་དེ་གིས་ཆང་ཞིམ་པོ་ཅིག་ཡོད། འདུག་སེ་དེ་ལན་རྒྱག་གི་ཡོད་རེད། ལུའུ་ཀྲི་ཧྲེང་གིས་ཟོམ་གང་ལ་ག་ཚོད་རེད། འདུག་སེ་དེ་སྐད་ཆ་དྲིས་དུས་ཙམ་པ་མི་དེ་གིས་སྐུ་ཞབས་ཁྱེད་རང་སྐུ་རྩེད་མ་གནང་དང་། འདུག་སེ་དེ་བཤད་དུས་ཙམ་པ་ལུའུ་ཀྲི་ཧྲེང་གིས་ངས་རང་ལ་རྩེད་མོ་རྩེ་ཡག་ག་རེ་ཡོད་རེད། མི་དེ་གིས་ངའི་ཆང་དེ་དགོན་པའི་ལས་ཀ་བྱེད་མཁན་གྱི་བཙུན་པ་དང་ལག་གཡོག་མགྱོགས་འཇམ་རྒྱག་མཁན་ནགས་ཚལ་དཀྲུག་མཁན་ཁོ་ཚོ་མ་གཏོགས་ཅིག་གིས་འཚོང་གི་ཡོད་མ་རེད། དགོན་པ་དེ་ཡ་མཁན་རིན་པོ་ཆེ་གིས་ཆོས་ཁྲིམས་བཟོས་ཡོད་རེད། བཙུན་པ་ཚོ་ཡ་ཆང་བཙོངས་པ་ཡིན་ན། མཁན་རིན་པོ་ཆེ་གིས་ང་ཚོར་ཉེས་ཆད་བཏང་བྱས་མ་རྩ་ཡར་ལེན་བྱས་དགོན་པའི་ཁུག་ནས་ཕུད་ཀྱི་རེད། ང་ཚོའི་འཚོ་རྟེན་གྱི་མ་རྩ་དགོན་པས་བཏང་རྒྱུ་རེད། སྡོད་སའི་ཁང་པ་དགོན་པའི་ཁང་པ་རེད། ངས་ཁྱེད་རང་ལ་ཡ་ཆང་ག་པར་བཙོང་ནུས་ཀྱི་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། ཀྲི་ཧྲེང་གིས་ཕར་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དངོས་གནས་འཚོང་མིན་པས། འདུག་སེ་དེ་སྐད་ཆ་དྲིས་དུས་ཙམ་པ། མི་དེ་གིས་ང་བསད་ནའི་འཚོང་མེད། འདུག་སེ་དེ་བཤད་ཀྱི་ཡོད་རེད། ཀྲི་ཧྲེང་གིས་ངས་ཁྱོད་རའི་ཆང་ཉོས་མ་གཏོགས་ཅིག་ཁྱོད་བསད་དགོས་ཡག་དོན་དག་ག་རེ་ཡོད་རེད། མི་དེ་གིས་ད་གནས་ཚུལ་ཡག་པོ་མི་འདུག་བསམ་བྱས་ཆང་གི་ཟོམ་དེ་དཔུང་རྒྱུག་བརྒྱབ་བྱས་ཐོན་འགྲོ་འགྲོ་བྱེད་དུས་ཙམ་པ་ལུའུ་ཀྲི་ཧྲེང་གིས་བསིལ་ཁང་ནང་ལོགས་ནས་མར་རྒྱུག་ཡོང་བྱས་ལག་པ་གཉིས་ཀྱིས་དཔུང་རྒྱུག་དེ་ཚུར་ཕོག་དེའི་ཞོར་ལ་ཡ་རྡོག་རྒྱག་གཞུ་ལྡེམ་གཅིག་ལ་ཡ། རྡོག་རྒྱག་དེ་ཆང་འཚོང་མཁན་གྱི་མི་དེའི་ཕོ་མཚན་ལ་ཡ་ཐེབས་པ་རེད། མི་དེ་ན་ཚས་ཨ་ར་མ་བསྟན་པ་བྱས་བྱས། ལག་པས་ལོང་བ་སྐྱོར་བྱས་ཙོག་ཙོག་བྱས་བསྡད་མ་གཏོགས་ཅིག་ཡར་ཁྱོན་ནས་ལངས་ཐུབ་ཀྱི་ཡོད་མ་རེད། ལུའུ་ཀྲི་ཧྲེང་གིས་ཆང་ཟོམ་དེ་གཉིས་བསིལ་ཁང་ནང་ལོགས་ལ་ཡར་འཁྱེར་བྱས་སའི་སྒང་ནས་ཆང་གི་སྐྱོགས་དེ་བསྒྲུགས་ནས་ཟོམ་ཁ་ཕྱེ་བྱས་ཆང་གྲང་མོ་དེ་བཅུས་བྱས་སྐྱོགས་ཁོ་རའི་ནང་ལོགས་ལ་ཡར་ཀྲུ་ལུག་ཀྲུ་ལུག་ཀྲུ་ལུག་ཟེར་ཏེ་འཐུང་གི་ཡོད་རེད། དེ་གས་གཙང་མ་ཡག་པོ་བཏུང་ཚར་བ་ད་ག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རང་སང་ཉིན་དགོན་པའི་ནང་ལོགས་ལ་ཡ་ཆང་རིན་ལེན་ག་ཤོག་ཨ། འདུག་སེ་དེ་བཤད་ཀྱི་ཡོད་རེད། མི་དེ་གས་དགོན་པའི་མཁན་པོས་འདི་ཧ་གོ་བ་ཡིན་ན་སོ་སོའི་ལྟོ་གོས་དང་འཚོ་ཐབས་འདི་ཤོར་དོགས་བྱས་བྱས་ཞེད་ནས་ཁོང་ཁྲོ་བཟོད་སྒོམ་བྱས་བྱས་བསྡད་མ་གཏོགས་ཅིག་གིས་ཆང་རིན་ལེན་ག་ཞིག་དང་ཁྱོན་ནས་འགྲོ་ནུས་ཡ་ཡོད་མ་རེད། མི་དེ་གཟུགས་པོའི་སྒང་ན་ཚ་འཇགས་པ་ད་ག་ལུའུ་ཀྲི་ཧྲེང་གིས་བཏུང་འཕྲོ་བཞག་མགྱོགས་ཀྱི་ཆང་ཟོམ་ཡ་གཅིག་ཅིག་གང་ལྷག་བསྡད་ཡོད་རེད་པ། དེ་ཟོམ་གཉིས་ལ་ཡ་བགོས་བྱས་ཨ་ནི་ཆང་གི་སྐྱོགས་དེ་འཁྱེར་བྱས་བྱ་འཕུར་བ་ནང་བཞིན་བྱས་བྱས་རླུང་ལ་ཡ་བབས་འགྲོ་གི་ཡོད་རེད། དེ་ནས་ལུའུ་ཀྲི་ཧྲེང་ཏོག་ཙམ་རིང་ག་བསིལ་ཁང་ནང་ལ་བསྡད་དུས་ཙམ་པ་ཆང་གི་ངར་ལངས་ཡོང་གི་ཡོད་རེད། བསིལ་ཁང་ནང་ལོགས་ནས་མར་བབས་བྱས་ཐང་ཤིང་གི་རྩ་ལ་ཡ་ཡང་བསྐྱར་ཏོག་ཙམ་ངལ་གསོ་བརྒྱབ་བསྡད་དུས་ཙམ་པ་ར་བཟི་ཡ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ཀྲི་ཧྲེང་གིས་གྲྭ་གོས་ནག་པོ་རིང་པོ་དེའི་ཕུ་ཐུང་མར་ཕུད་བྱས་སྐེད་པར་དཀྲིས་བྱས་ད་སོ་སོའི་སྒལ་པའི་གཞུང་གི་བཙག་རི་མོ་དེ་ཕྱི་ལོགས་ལ་མངོན་ཡོང་གི་ཡོད་རེད། ལག་གཡུག་བྱེད་ཀྱིན་བྱེད་ཀྱིན་ཨ་ནི་རིའི་སྒང་ལ་ཡར་འཁྱོར་བྱས་ཕྱིན་པའི་སྣང་ཚུལ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། མགོ་བོ་ལྗིད་ཞིང་རྐང་པ་ཡང་ལ། མིག་རྩ་དམར་བ་ངོ་གདོང་མཚལ་གྱི་མདོག་དང་འདྲ། དགྱེས་དགྱེས་གུག་གུག་གཡས་འཁྱོར་གཡོན་འཁྱོར་རི་ལ་བསྐྱོད་ཚུལ་རླུང་གིས་བསྐུལ་བའི་ཁྲུང་ཁྲུང་བཞིན། འཁྱར་འཁྱོར་ངང་ནས་དགོན་པར་ལོག་ཚུལ་དེ་ནི་ཆུ་ལས་ཐོན་པའི་སྦྲུལ་གྱི་འགྲོ་སྟངས་འདྲ། དགུང་སྔོན་མཐོན་པོར་མཛུབ་མོ་བཏེགས་ནས་ལྷ་ཆེན་དབང་པོར་ཁྲོ་བའི་སྨོན་ལབ་རྒྱག་པ་དང་། ས་གཞི་ཆེན་པོ་རྡོག་པས་བརྡུངས་ནས་དམྱལ་བའི་ཁམས་ཀྱི་གཤིན་རྗེའི་ལས་མཁན་འཛིན་ན་སྙམ། མྱོས་བྱེད་ཆང་གིས་རབ་བཟི་བ། བདུད་རྒྱལ་གཅེར་བུར་འགྲོ་དང་མཚུངས། མི་བཟོད་མེ་སྐྱག་ལ་རྔམ་པའི། བཙུན་པ་བརྒྱལ་འདྲའི་ཚུལ་ལ་ལྟོས། འདུག་སེ་དེ་བྲིས་ཡོད་རེད། ལུའུ་ཀྲི་ཧྲེང་དགོན་པའི་འདབས་དེ་སླེབས་འགྲོ་ཡོད་དུས་ཙམ་པ་སྒོ་སྲུང་གཉིས་ཀས་ལུའུ་ཀྲི་ཧྲེང་རྒྱང་ནས་མཐོང་དུས་ཙམ་པ་ལུའུ་ཀྲི་ཧྲེང་འཁྱོར་བྱས་ཡོང་བ་དེ་མཐོང་ཙང་སྨྱུག་ཤག་རིང་པོ་རེ་རེ་འཁྱེར་བྱས་ལུའུ་ཀྲི་ཧྲེང་བཀག་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱོད་རང་རབ་བྱུང་པ་གཅིག་གིས་ར་བཟི་བྱས་དགོན་པར་ལོག་ཡོང་ཡ་ག་རེ་ཡིན་པ། ཁྱོད་རང་ལོང་བ་མིན་པ་ཡིན་ན་མཛོད་ཁང་གི་རྩིག་པའི་སྒང་ལ་སྦྱར་མགྱོགས་བཅའ་ཁྲིམས་ཀྱི་ཡི་གེའི་ནང་ལོགས་ལ་ཡ་བཙུན་པས་ཆང་སྤང་དགོས་ཡག་གི་ཆོས་ཁྲིམས་ནས་འགལ་བ་ཡིན་ན་ སྨྱུག་ཞགས་40ཐམ་པ་ཞུས་བྱས་དགོན་པའི་སྐྱིད་སྡུག་ནས་ཕུད་ཡག་དང་། གལ་སྲིད་སྒོ་སྲུང་ངས་ར་ཟིན་རྒྱུ་གི་བཙུན་པ་གླིང་གི་ནང་ལོགས་ལ་བཏང་པ་ཡིན་ན། དེ་ལས་སྨྱུག་ཞགས་10ཞུས་བྱས་ཆད་པ་བཏང་དགོས་ཟེར་བྲིས་པ་དེ་ཁྱོད་རང་མཐོང་མ་བྱུང་ངས། མགྱོགས་པོ་རི་ཤན་མར་བབས་ཤིག་སྨྱུག་ཞགས་ཟེར་ཡག་དེ་གུ་ཡངས་བཏང་དགོས། འདུག་སེ་དེ་བཤད་ཀྱི་ཡོད་རེད། ལུའུ་ཀྲི་ཧྲན་དེ་གཅིག་ནས་བཙུན་པ་གསར་པ་ཡིན་པ་བྱས། གཉིས་ནས་སྤྱོད་ལམ་གོམས་གཤིས་ཁྱོན་ནས་འགྱུར་མེད་ཙང་། ཨ་ནི་ལུའུ་ཀྲི་ཧྲན་གྱིས་མིག་ཞིག་དང་ཏི་ཏི་བྱས་དེ་གཉིས་ལ་བལྟས་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་མའི་རོ། ཁྱོད་གཉིས་ང་ཡར་ཞུས་ན་ངས་ཁྱོད་གཉིས་དང་འཛིང་གི་ཡིན། སྒོ་སྲུང་ངས་ད་ཡག་པོ་མེད་པ་མཐོང་བྱས། སྒོ་སྲུང་གཅིག་གིས་བྱ་འཕུར་པ་ནང་བཞིན་བྱས་བྱས་དགོན་པའི་ནང་ལ་ཡར་ཕྱིན་བྱས་གཉེར་པ་ཡར་གནས་ཚུལ་དེ་གའི་སྙན་སེང་ཞུ་གར་རྒྱུག་ཕྱིན་པ་རེད། གཅིག་གིས་སྨྱུག་ཤར་འཕྱར་བྱས་ལུའུ་ཀྲི་ཧྲན་བཀག་བསྡད་དུས་ཙམ་པ། ལུའུ་ཀྲི་ཧྲན་གྱིས་སྨྱུག་ཤར་ཕར་འབུད་རྒྱག་བཏང་བྱས་མི་དེ་ཡར་གཟབ་གཟབ་དེ་ཅིག་ཞུ་དུས་ཙམ་པ། མི་དེ་གཡས་སྐྱོར་གཡོན་སྐྱོར་བྱས་བྱས་དོན་དུ་ཨུ་ཚུགས་བརྒྱབ་བྱས་ལུའུ་ཀྲི་ཧྲན་ལ་ཡར་ཁ་གཏད་བྱེད་རྩིས་བྱེད་ཀྱི་ཡོད་རེད། སྐབས་དེ་དུས་ཙམ་པ་ལུའུ་ཀྲི་ཧྲན་གྱིས་ཡང་བསྐྱར་མུག་ཚོར་ཅིག་ཞུ་དུས་ཙམ་པ། སྒོ་སྲུང་བ་དེ་རང་སར་རིལ་བྱས་སྡུག་སྐད་རྒྱག་གི་ཡོད་རེད། ལུའུ་ཀྲི་ཧྲན་གྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ངས་ཁྱོད་རང་གུ་ཡངས་བཏང་ཡོད་ད། འདུག་སེ་དེ་བཤད་ཀྱི་བཤད་ཀྱི་ཁྱ་ར་ཁྱོར་བྱས་བྱས་དགོན་པའི་ནང་ལ་ལོག་པ་རེད། གཉེར་པས་སྒོ་སྲུང་མཁན་གྱི་སྐད་ཆ་ཉན་ཚར་བའི་རྗེས་ལ་ཡ། དེ་ཤུགས་ལས་བྱེད་མཁན་གྱི་བཙུན་པ་དང་ལག་གཡོག་དང་མགྱོགས་འཇམ་རྒྱག་མཁན་གྱི་མི་ལ་སོགས་པ་མི་གྲངས་20 30ཙམ་ཅིག་སྐད་བཏང་བྱས། མི་དེ་གྱད་ཀྱིས་རྒྱུག་པ་རེ་རེ་འཁྱེར་ནས་ནུབ་ཀྱི་ཁྱམས་རར་ཡ་ཤོར་ཡོང་། འདུག་སེ་སླེབས་དུས་ཙམ་པ་ཏག་ཏག་ལུའུ་ཀྲི་ཧྲན་དང་ཐུག་པ་རེད། ལུའུ་ཀྲི་ཧྲན་གྱིས་དེ་གྱད་མཐོང་པ་ད་ག་ངར་སྐད་འབྲུག་སྐད་ནང་བཞིན་བརྒྱབ་ནས་གོམ་ཞེང་ཆེན་པོ་བྱས་བྱས་ཁོང་ཚོའི་ཁ་གཏད་ལ་ཡར་ལངས་པ་རེད། མི་དེ་གྱད་ཀྱིས་ད་ལུའུ་ཀྲི་ཧྲན་དེ་སྔོན་མའང་དམག་དཔོན་བྱེད་མྱོང་ཡོད་པའི་མི་ཅིག་ཡིན་པ་ཧ་མ་གོ་བ་བྱས་བྱས་ལུའུ་ཀྲི་ཧྲན་དང་འཛིངས་པ་རེད། ཡིན་ནའི་ལས་ལུའུ་ཀྲི་ཧྲན་དེ་གཅིག་ནས་ཤུགས་ཆེ་སྒང་ལ་ཡ། གཉིས་ནས་དྲག་རྩལ་མཁས་པ་ཞེ་དྲག་ཡོད་མགྱོགས་ཅིག་སོང་ཙང་ལུའུ་ཀྲི་ཧྲན་གྱི་ཁ་གཏད་ཁྱོན་ནས་ཆོག་ཡ་ཡོད་མ་རེད། ད་དེའི་གཞི་ནས་ཧ་གོ་ཡོང་དུས་ཙམ་པ་ཨ་ནི་གཟུགས་པོ་ད་བིར་དངངས་སྐྲག་ཆེན་པོ་ལངས་བྱས་སྡེ་སྣོད་ཁང་ནང་ལོགས་ལ་ཡ་ཕར་ཕྱིར་འཐེན་བརྒྱབ་བྱས་དགོན་པའི་བར་སྒོ་བརྒྱབ་ནས་ལུའུ་ཀྲི་ཧྲན་བར་སྒོའི་ཕྱི་ལོགས་ལ་ཕུད་བཞག་པ་རེད། ལུའུ་ཀྲི་ཧྲན་གྱིས་རྡོབ་རྒྱག་འཛེགས་བྱས་ཡར་རྒྱུག་ཡོང་བྱས་མུག་ཚོར་གཅིག་དང་གདོང་རྒྱག་གཞུ་ལྡེམ་གཅིག་གིས་དགོན་པའི་བར་སྒོ་བཅད་པ་རེད། འདི་མི་དེ་གྱད་ཀྱིས་མཐོང་དུས་ཙམ་པ་ག་ཅི་འདི་ཅི་མེད་པ་ཆགས་པ་རེད། དེ་ནས་ལུའུ་ཀྲི་ཧྲན་གྱིས་རྒྱུག་པ་གཅིག་བསྒྲུགས་བྱས་སྡེ་སྣོད་ཁང་ནང་ལོགས་ནས་མི་དེ་གྱད་ཕྱི་ལོགས་ལ་མར་དེད་ཤར་བཏང་གི་ཡོད་རེད། གཉེར་པས་དངངས་སྐྲག་ཆེན་པོ་བྱས་ནས་གནས་ཚུལ་དེ་གྱད་མཁན་པོ་ཡར་སྙན་སེང་ཞུས་པ་རེད། བྱས་ཙང་མཁན་པོས་ལམ་སང་གསོལ་དཔོན་ལ་སོགས་པའི་མི་གསུམ་བཞི་ཙམ་ཅིག་ཁྲིད་བྱས་ཁྱམས་རའི་འོག་ལ་ཡ་ཤར་རྒྱག་ཡོང་བྱས་སྐད་ཆེན་པོ་བརྒྱབ་བྱས། ཀྲི་ཧྲན། རང་ཁྲིམས་མེད་ལུགས་མེད་དེ་འདྲ་བྱས་ན་འགྲིག་མ་རེད་ད། འདུག་སེ་དེ་བཀའ་བཏང་བ་རེད། ལུའུ་ཀྲི་ཧྲན་ར་བཟི་བསྡད་ཡོད་རེད་དེ་མཁན་པོ་ཡིན་པ་ཧ་གོ་བྱས་རྒྱུག་པ་དེ་ཕར་གཡུགས་བྱས་འགུལ་ཚུལ་བྱས་བྱས་ཁྱམས་རའི་འོག་ལ་ཡ་མཛུ་གུ་བཙུགས་ནས་མཁན་པོ་ཡར་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མཁན་རིན་པོ་ཆེ། ཀྲི་ཧྲན་ངས་ཆང་དཀར་ཡོལ་རྡོག་གསུམ་ཅིག་བཏུང་བ་མ་གཏོགས་ཅིག་གིས་ཁོ་ཚོ་ཡ་ཕོག་ཐུག་བཏང་རྒྱུ་མ་བྱུང་། ཡིན་ནའི་ལས་ཁོ་ཚོས་ང་ཉེས་ཁ་ཡོང་གི། འདུག་སེ་དེ་བཤད་པ་རེད། བྱས་ཙང་མཁན་པོས། རང་གིས་ངའི་གདོང་ལ་བལྟས་བྱས་མགྱོགས་ཙམ་ཕར་ཉལ་ག་རྒྱུགས་ད། ཤོད་རྒྱུ་ཡོད་ན་སང་ཉིན་བཤད་ཆོག་གི་རེད། འདུག་སེ་དེ་བཤད་པ་རེད། བྱས་ཙང་ལུའུ་ཀྲི་ཧྲན་གྱིས། ངས་མཁན་པོའི་ངོ་ལ་བལྟས་པ་མ་གཏོགས་ཅིག་གིས་སྤོང་མཁན་ཁྱེད་རང་ཚོ་ད་ཉེས་རྡུང་བཏང་བྱས་བསད་བཞག་ཡག་བཟོ་ཞིག་འདུག། འདུག་སེ་དེ་བཤད་ཀྱི་ཡོད་རེད། མཁན་པོས་གསོལ་དཔོན་ལ་ཡང་མངགས་བྱས་ཀྲི་ཧྲན་སྐྱོར་བྱས་ཀྲི་ཧྲན་གྱི་གོམ་ཁྲིའི་སྒང་ལ་ཡང་བསྐྱལ་བ་ད་ག། ཀྲི་ཧྲན་གོམ་ཁྲིའི་སྒང་ལ་ཡང་རིལ་བྱས་ངུར་པོ་བཏང་ནས་གཉིད་ཁུག་བསྡད་པ་རེད། ལས་སྣེ་དེ་གྱད་ཀྱིས་མཁན་པོའི་མཐའ་བསྐོར་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྔོན་མ་སློབ་མ་ང་ཚོས་མཁན་རིན་པོ་ཆེ་ལ་ཡ་གསོལ་འདེབས་ཞུ་མྱོང་ཡོད་པ། དེ་རིང་ག་འདྲས་བྱུང་སོང་ངས། དགོན་པ་དེ་ཡ་བྱོལ་སོང་འདི་འདྲས་ཅིག་མྱངས་བྱས། ཆོས་ཁྲིམས་གཏོར་བཤིག་བཏང་ར་བྱུང་ན་ག་པར་ཡོང་ཡག་ཡོད་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། བྱས་ཙང་མཁན་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། གནས་སྐབས་རིང་ག་གནས་ཚུལ་ཡག་པོ་རང་ཡོང་གི་མ་རེད་དེ། ཕུགས་ལ་ཡ་འབྲས་བུ་ཡག་པོ་ཞིག་ཐོབ་ཀྱི་རེད། སྦྱིན་བདག་འབྱོར་ལྡན་མི་དྲག་ཀྲའོ་གི་ཞལ་རས་ལ་ཡ་མ་བལྟས་རང་བལྟས་རེད། ད་རེས་འདུག་སེ་དེ་གཡུག་ཞོག་ད། སང་ཉིན་ངས་ཁོ་ཡ་ཁ་ཏ་ལབ་ཅིག་བྱས་ཆོག། འདུག་སེ་དེ་གསུང་གི་ཡོད་རེད། གྲྭ་དམངས་དེ་གྱད་ཀྱིས་མ་འདོད་པའི་ཁྲེལ་སྐད་བརྒྱབ་བྱས། མཁན་རིན་པོ་ཆེ་དེ་འདྲའི་རང་གཤིས་ཚ་ལ་ཨ། འདུག་སེ་དེ་བཤད་ཀྱི་བཤད་ཀྱི་སོ་སོ་སོའི་གནས་ལ་ཡ་ལོག་པ་རེད། སང་ཉིན་ཞོགས་ཀས་ཁ་ལག་ཟས་ཚར་དུས་ཙམ་པ་མཁན་པོས་གསོལ་དཔོན་འདུ་ཁང་གི་བསམ་གཏན་སྒོམ་ས་ཡ་ཀྲི་ཧྲན་སྐད་གཏོང་ག་གཏོང་དུས་ཙམ་པ་ལུའུ་ཀྲི་ཧྲན་དུང་དུང་ལངས་ཡོད་མ་རེད། དེ་ནས་གསོལ་དཔོན་གྱིས་ལུའུ་ཀྲི་ཧྲན་ལངས་རུ་བཅུག་རྗེས་ལུའུ་ཀྲི་ཧྲན་གྱིས་གྲྭ་གོས་རིང་པོ་གོན་ནས་རྐང་རྗེན་མ་ཤར་རྒྱག་འདུ་ཁང་གི་ཕྱི་ལོགས་ལ་ཡ་རྒྱུག་འགྲོ་གི་ཡོད་རེད། གསོལ་དཔོན་དངངས་སྐྲག་ལངས་ནས་ལུའུ་ཀྲི་ཧྲན་གྱི་གཞུག་གུ་དེད་བྱས་ཕྱི་ལོགས་ལ་ཕྱིན་བྱས་ལྟ་དུས་ཙམ་པ་ལུའུ་ཀྲི་ཧྲན་གྱིས་སྡེ་སྣོད་ཁང་གི་རྒྱབ་ལོགས་ལ་ཡ་བཙོག་པ་གཏོང་གི་བསྡད་ཡོད་རེད། གསོལ་དཔོན་རང་དབང་མེད་པར་གད་མོ་ཆེན་པོ་ཤོར་བ་རེད། ད་ལུའུ་ཀྲི་ཧྲན་བཙོག་པ་བཏང་ཚར་དུས་ཙམ་པ་ ཨ་ནི་གསོལ་དཔོན་གྱིས་ལུའུ་ཀྲི་ཧྲན་ལ་ཡ། ཀྲི་ཧྲན། མཁན་རིན་པོ་ཆེ་གིས་རང་སྐད་བཏང་བྱས་བཀའ་མོལ་གསུང་གི་ཡོད་གསུང་གི་འདུག་ཟེར་དེ་བཤད་དུས་ཙམ་པ། ཨ་ནི་ཀྲི་ཧྲན་གྱིས་གསོལ་དཔོན་གྱི་གཞུག་གུ་ཕྱིན་བྱས་མཁན་རིན་པོ་ཆེ་གི་ཤག་ལ་ཡ་ཕྱིན་པ་རེད། མཁན་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཀྲི་ཧྲན། རང་དམག་དཔོན་བྱེད་མྱོང་ཡོད་པ་ཅིག་རེད། ཡིན་ནའི་ལས་ད་ལྟ་འབྱོར་ལྡན་མི་དྲག་ཀྲའོ་གིས་རང་དགོན་པ་ཡ་བསྐྱལ་བྱས། རབ་བྱུང་བསྒྲུབས་ཚར་བ་རེད། ངས་རང་ལ་ཡ་སྡོམ་པ་བསྐུར་དུས་ཙམ་པ། སྲོག་མི་གཅོད་པ་དང་། མ་བྱིན་པ་མ་ལེན་པ། མི་ཚངས་པ་མི་སྤྱོད་པ། ཆང་མི་འཐུང་བ། ཚིག་རྩུབ་མི་སྨྲ་བ་ལ་སོགས་པའི་དགེ་བ་ལྔ་པོ་འདི་རབ་བྱུང་པས་ཉམས་སུ་ལེན་དགོས་ཡག་གི་སྐད་ཆ་བཤད་མ་བྱུང་ངས། རབ་བྱུང་པས་ངས་དང་པོ་ཆང་འདི་སྤང་ཐུབ་པ་བྱེད་དགོས་རེད། ཡིན་ནའི་ལས་རང་གིས་དང་པོ་ཆང་ཚོད་མེད་པ་བཏུང་བྱས་ར་ད་ག་ར་བ་བཟི། དོན་དུ་འདི་གས་མ་ཚད་པ་བྱས་བྱས་སྒོ་སྲུང་ང་ཉེས། སྡེ་སྣོད་ཁང་གི་འབར་སྒོ་དམར་མོ་དེ་བཅག་ཤུགས་ལས་བྱེད་མཁན་གྱི་བཙུན་པ་ལ་སོགས་པ་ཚང་མ་ཕྱི་ལོགས་ལ་ཕུད། ཀི་ཏི་ད་ག་ར་བ་བརྒྱབ། རང་དེ་འདྲས་བྱེད་དགོས་ཡག་ག་རེ་ཡིན་པ། འདུག་སེ་དེ་བཤད་དུས་ཙམ་པ། ཀྲི་ཧྲན་གྱིས་པུས་མོ་ས་ལ་བཙུགས་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མཁན་རིན་པོ་ཆེ། ད་ཕྱིན་ཆད་ངས་དེ་འདྲས་ཁྱོན་ནས་བྱེད་ཀྱི་མེད། འདུག་སེ་དེ་བཤད་ཀྱི་ཡོད་རེད། མཁན་པོས་ག་རེ་གསུང་གི་ཡོད་རེད་ཟེར་ན། རབ་བྱུང་བསྒྲུབས་པའི་རྗེས་ལ་ཡ། སྔོན་ལ་ཡ་རང་གིས་ཆང་སྤང་དགོས་ཡག་གི་སྡོམ་པ་ནས་འགལ་བ་རེད། དེ་ནས་དོན་དུ་སྡོམ་ཁྲིམས་དཀྲུག་ཡག་ལ་སོགས་པའི་ལས་ཀ་བྱེད་དགོས་ཡག་ག་རེ་ཡིན་པ། ངས་སྦྱིན་བདག་འབྱོར་ལྡན་མི་དྲག་ཀྲའོ་ལགས་ཀྱི་ཞལ་ལ་མ་བལྟས་པ་ཡིན་ན། རང་དགོན་པ་ནས་ཕུད་ཐག་ཆོད་རེད། ད་ད་ནས་བྱས་བྱས་ཆོས་ཁྲིམས་དང་མ་འགལ་བ་བྱེད་ཨ། འདུག་སེ་དེ་གསུང་གི་ཡོད་རེད། ཀྲི་ཧྲན་གྱིས་ཡར་ལངས་བྱས་ཐལ་མོ་སྦྱར་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ཕྱིན་ཆད་ཆོས་ཁྲིམས་ལས་འགལ་བ་བྱེད་ག་པར་ཕོད་ཡ་ཡོད་རེད། བྱེད་ཀྱི་མེད་ལ། འདུག་སེ་དེ་བཤད་ཀྱི་ཡོད་རེད། མཁན་པོས་སོ་སོའི་སྡོད་ཤག་ནས་ཀྲི་ཧྲན་ལ་ཡ་ཞོགས་ཀས་ཀྱི་ལྟོ་དེ། ད་ག་ནང་བཞིན་ད་དགེ་བ་ག་འདྲས་སེ་སྒྲུབ་དགོས་མེད་ད། སྡིག་པ་དེ་ཚོ་ག་འདྲས་སེ་སྤང་དགོས་ཡག་དེ་འདྲས་ཀྱི་གནས་ལུགས་མང་པོ་ཅིག་སློབ་གསོ་བརྒྱབ། དེ་ནས་ཡང་རས་སྤུས་ཀ་ཡག་པོ་ཅིག་གི་གྲྭ་གོས་རིང་པོ་ཅིག་དང་གྲྭ་ལྷམ་ཆ་ཅིག་ལེན་བྱས་ཀྲི་ཧྲན་ལ་ཡ་སྤྲད་བྱས། ཨ་ནི་ཀྲི་ཧྲན་འདུ་ཁང་ཕྱི་ལོགས་ལ་མར་བཏང་བ་རེད། སྔོན་མ་མཁས་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་གས་ཆང་གི་སྐྱོན་དང་ཡོན་ཏན་བཤད་པའི་སྙན་ངག་ཚིགས་བཅད་སྙན་པོ་ཞེ་པོ་ཅིག་བརྩམས་ཡོད་རེད། དེ་ག་འདྲས་རེད་ཟེར་ན། ཉེས་སྐྱོན་ཐམས་ཅད་འབྱུང་གཞི་ཆང་ཡིན་པ། འདི་ནི་འཇིག་རྟེན་ཀུན་གྲགས་གཏམ་དཔེ་ཡིན། འབྱུང་བ་བཞི་ལས་ལུས་འདི་གྲུབ་པ་ལྟར། འབྲུ་དང་ཕབས་བསྲེས་རོ་ལྡན་ཆང་འདི་འབྱུང་། རྫ་མའི་ནང་གི་ཆང་ལས་རླབས་མི་འཕྱུར། མ་བཟི་གོང་ལ་རྨ་སྒོ་བཅད་དང་འདྲ། སུ་ཞིག་ཆང་གིས་རབ་ཏུ་བཟི་བ་ན། ཁྱི་སྨྱོན་བཞིན་དུ་ཚུལ་མིན་ཅི་ཡང་བྱེད། ཆང་ཕོར་གསུམ་གྱིས་མ་ཚིམ་བཏུང་བཏུང་བས། འབྱུང་བཞིའི་ལུས་ཀྱང་མི་ཚུགས་དབང་མེད་འགྱུར། ལ་ལ་ཐིགས་པ་གཅིག་ཀྱང་འཐུང་མི་ཕོད། ལ་ལ་ཆང་ཕོར་300་ཙམ་ཡང་འཐུང་། འགའ་ཞིག་མ་བཟི་ན་ཡང་བཟི་ཚོད་ཆེ། འགའ་ཞིག་བཟི་ཡང་བློ་རིག་དྭངས་ཤིང་གསལ། འཐུང་སྟངས་ཤེས་ན་དོན་འགྲུབ་གཞན་གྱིས་བསྔགས། མ་ཤེས་བྱ་བ་འཆུག་ཅིང་ཁྱིམ་ཡང་ཕུང་། དེས་ན་ཆང་ལ་བྱ་བའི་གཏམ་དཔེ་སྟེ། མྱོས་བྱེད་ཆང་མིན་མི་སེམས་ཆང་ལ་མྱོས། འདུག་སེ་དེ་བྲིས་ཡོད་རེད། ད་སྤྱིར་བཏང་བྱས་པ་ཡིན་ན། ཆང་ཟེར་མཁན་དེ་ཚོད་མེད་པ་ཁྱོན་ནས་འཐུང་རྒྱུ་ཡོད་མ་རེད། ཁ་རྒྱུན་ལ་ཡ་ཆང་གིས་འདོད་དོན་སྒྲུབ་ཐུབ་ལ། ཆང་གིས་བྱ་བ་འཆུག་ཀྱང་སྲིད་ཅེས་བྱས་གཏམ་དཔེ་ཡོད་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཙམ་པ་མི་དར་མས་ཆང་བཏུང་བྱས་བློ་ཁོག་སྐྱེས་པ་ཡིན་ན། ཕོ་རྒོད་ཀྱིས་ཆང་བཏུང་བ་ཡིན་ན་དེ་བས་བཤད་དགོས་ཡ་ཡོད་མ་རེད། ལུའུ་ཀྲི་ཧྲན་ཆང་གིས་བཟི་བྱས་འཁྲུག་རྐྱེན་དེ་བཟོས་པའི་རྗེས་ལ་ཡ་ཟླ་བ་གསུམ་བཞིའི་རིང་ག་དགོན་པའི་ཕྱི་ལོགས་ལ་ཡ་འདོན་ནུས་ཀྱི་ཡོད་མ་རེད། ད་ཟླ་བ་གཉིས་པ་སླེབས་རྗེས་དཔྱིད་ཀའི་དྲོད་དེ་ཚོ་སླེབས་ཡོང་གི་ཡོད་རེད། དེ་འདྲས་ཀྱི་ཉིན་མོ་གཅིག་ལ་ཡ་ལུའུ་ཀྲི་ཧྲན་གྱིས་སོ་སོའི་ཤག་ནས་དོན་བྱས། གང་དགའ་གང་སྐྱིད་བྱས་བྱས་འཁྱམས་ནས་དགོན་པའི་གླིང་གི་ཕྱི་ལོགས་ལ་ཡ་ཕྱིན་བྱས། རི་བོ་རྩེ་ལྔའི་ཡུལ་ལྗོངས་ལ་ཡ་ལྟ་གི་ལྟ་གི། ད་ཡུལ་ལྗོངས་ལ་ཡ་སེམས་ཤོར་བྱས། ད་ཡུལ་ལྗོངས་ཡག་པོ་ཞེ་པོ་འདུག་ཅེས་བྱས་སོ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 ་གཅིག་ལབ་བརྒྱབ་བྱས། ཡུལ་ལྗོངས་ལ་ཡ་བསྟོད་བསྔགས་བཏང་བྱས་བསྡད་དུས་ཙམ་པ་ཐོབ་རྒྱག་གོ་རྒྱག་ལ་རིའི་འདབས་ནས་ཏིང་ཏིང་ཏང་ཏང་ཟེར་ཡག་གི་སྒྲ་ཅིག་ལྷགས་པས་དེའི་ཕྱོགས་ལ་དེད་ཡོང་བྱས་གོ་ཡོང་གི་ཡོད་རེད། དེ་ནས་ལུའུ་ཀྲི་ཧྲན་ཡང་བསྐྱར་འདུ་ཁང་ལ་ཡར་ལོག་བྱས་དངུལ་ཏོག་ཙམ་ཅིག་ཨམ་ཕྲག་ནང་ལ་འཁྱེར་བྱས་ག་ལེ་ས་ལ་རི་ནས་བབས་པ་རེད། རི་ནས་བབས་བྱས་སྒོ་སྟོད་ལ་ཡ་རྩེ་ལྔའི་ལྷ་གནས་ཞེས་བྱས་ཡི་གེ་བྲིས་རྒྱུ་གི་རྒྱལ་སྒོ་གཅིག་གི་ཕྱི་ལོགས་ལ་སླེབས་ནས་ལྟ་དུས་ཙམ་པ་དེ་ཡ་མི་ཚང་600 700་ཙམ་ཅིག་ཡོད་མགྱོགས་ཀྱི་ཁྲོམ་གཞུང་ཅིག་ཆགས་བསྡད་ཡོད་རེད། ཀྲི་ཧྲན་གྱིས་ཁྲོམ་གྱི་སྐྲ་ནང་ལ་ཡ་ཕར་ཕྱིན་བྱས་ལྟ་དུས་ཙམ་པ་ཤ་འཚོང་མཁན་དང་སྔོ་ཚལ་འཚོང་མཁན་ཡོད་རེད། ཆང་ཁང་ཡང་ཡོད་རེད། ཟ་ཁང་ཡང་ཡོད་རེད། ཀྲི་ཧྲན་གྱི་སེམས་ནང་ལོགས་ལ་ཡ། ད་ངས་སྔོན་མ་ནས་ཁྲོམ་གཞུང་དེ་ཡ་ཟ་ཁང་ཆང་ཁང་དང་ དེ་འདྲས་ཡོད་པ་ཧ་གོ་ན། ཆང་ཉོས་བྱས་བཏུང་བ་མ་གཏོགས་ཅིག་གིས་མི་དེའི་ཆང་ཟོམ་གང་ཕོག་བྱས་བཏུང་ཡག་དེ་འདྲས་ཀྱི་ལས་ཀ་དེ་འདྲས་བྱེད་ཀྱི་མ་རེད། ཉི་མ་ཁ་ཤས་ཤིག་འགའ་ཆང་མ་བཏུང་བ་བྱས་བྱས་སྡོམ་པ་སྲུང་བྱས་བསྡད་ཙང་ད་ཆང་དྲན་བྱས་ཁའི་ནང་ལ་མཆིལ་མ་ཞིག་ད་འཁོར་ཡོང་གི། ཕ་གིར་ཡ་ཆང་དང་ཁ་ལག་ག་རེ་ཅིག་འཚོང་རྒྱུ་ར་ཅིག་ཡིན་ན་དེ་ལྟ་ག་འགྲོ་གི་ཡིན་བསམ་བྱས། ཀྲི་ཧྲེང་གིས་ཏིང་ཏིང་ཏང་ཏང་ཟེར་སའི་སྒྲ་གོ་སའི་ཁ་ཕྱོགས་དེ་ཕར་ཕྱིན་པ་རེད། དེར་སླེབས་དུས་ཙམ་པ་དེ་ཡ་ལྕགས་བཟོའི་བཟོ་ཁང་ཅིག་ཡོད་ཡིན་པ་རེད། དེའི་ནང་ལོགས་ལ་ཡ་ལྕགས་བཟོ་མཁན་གྱིས་ལྕགས་རྡུང་བཞིན་པའི་སྒང་རེད། ལྕགས་བཟོའི་བཟོ་ཁང་གི་བསྐྱར་སྒྲིག་ཁང་པའི་སྒོའི་སྒང་ལ་ཡ་ཕ་བུའི་འགྲུལ་ཁང་ཟེར་གྱི་སྒོ་བྱང་ཅིག་བཀལ་བཞག་ཡོད་རེད། ཀྲི་ཧྲེང་ལྕགས་བཟོ་ཁང་འདི་སྒོ་འགྲམ་ལ་ཕྱིན་བྱས་ལྟ་དུས་ཙམ་པ་དེའི་ནང་ལོགས་ལ་ཡ་མི་གསུམ་གྱིས་ལྕགས་རྡུང་གི་བསྡད་ཡོད་པ་འདི་ཀྲི་ཧྲེང་གིས་མཐོང་ནས་ཀྲི་ཧྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ལྕགས་བཟོ་ཆེན་མོ་ལགས། ལྕགས་སྤུས་དག་དེ་འདྲ་ཨ་ཡོད། འདུག་སེ་དེ་སྐད་ཆ་དྲིས་ཀྱི་ཡོད་རེད། ལྕགས་བཟོ་དེ་གིས་ལུའུ་ཀྲི་ཧྲེང་གི་རྒྱ་ཞལ་འགྲོས་ཀྱི་ཤུལ་ལ་ཡ་ད་རྒྱའི་སྤུ་དེ་འདྲའི་འགྲམ་པའི་སྒང་དེ་ཚེར་མ་ནང་བཞིན་ཅིག་བྱས་ཡར་དོན་ཡོད་པ་ཞེད་སྣང་སློང་མཁན་ར་ཅིག་ཡོད་པ་དེ་མཐོང་མ་ཐག་སེམས་ནང་ལོགས་ལ་ཡ་ཞེད་སྣང་ར་ཞིག་སྐྱེ་ཡོང་གི་ཡོད་རེད། ལྕགས་བཟོ་དེ་གིས་ལྕགས་རྡུང་མཚམས་བཞག་བྱས། རྒན། ཞུ་དན་བཅག་གནང་དང་། ལྕགས་ཆས་ག་འདྲའི་ར་ཅིག་གཏོང་དགོས་རེད། འདུག་སེ་དེ་སྐད་ཆ་དྲིས་དུས་ཙམ་པ་ཀྲི་ཧྲེང་གིས། ཁར་སི་ཅིག་དང་བཙུན་ཁྲི་ཅིག་གཏོང་དགོས་ཡོད། ལྕགས་སྤུས་དག་པ་དེ་འདྲ་ཡོད་པས། འདུག་སེ་དེ་སྐད་ཆ་དྲིས་ཀྱི་ཡོད་རེད། དེའི་ལན་ལ་ཡ་ལྕགས་བཟོ་གིས། ལགས་གུས་པའི་དེ་ཡ་ལྕགས་སྤུས་ཀ་དག་ཏོག་ཙམ་ཡོད། རྒན་ལ་ཡ་ལྗིད་ཚད་ག་ཚད་ཅིག་མགྱོགས་ཀྱི་ཁར་སི་དང་བཙུན་ཁྲི་གཏོང་དགོས་རེད། ཁྱེད་རང་གིས་གསལ་པོ་གསུང་རོགས་གནང་། འདུག་སེ་དེ་བཤད་ཀྱི་ཡོད་རེད། དེ་ཀྲི་ཧྲེང་གིས། ང་ཡང་ལྗིད་ཚད་རྒྱ་མ་100་ཡོད་མགྱོགས་ཀྱི་ཁར་སི་ཅིག་དགོས་ཡོད། འདུག་སེ་དེ་བཤད་དུས་ཙམ་པ་ལྕགས་བཟོ་གིས་གད་མོ་བགད་ཀྱི་བགད་ཀྱི། ལགས་ལྗིད་ཐག་ཆོད་པ་རེད། གུས་པའི་དེ་ཡ་རྡུང་དེ་རྡུང་ཆོག་གི་རེད། ཡིན་ནའི་རྒན་ཁྱེད་རང་གིས་གཡུག་ཐུབ་ཨེ་ཡོང་། ཀོང་ཝང་གི་ཤང་ལང་གི་ལྗིད་ཚད་ལས་རྒྱ་མ་80་81་ལས་ཡོད་མ་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། དེ་བཤད་དུས་ཀྲི་ཧྲེང་གིས་རླུང་འཚུབ་འཚུབ་བྱས་བྱས། མ་རྩ་ངས་ཀོང་ཝང་གི་འགྲན་ཟླ་དེ་ཆོག་གི་མ་རེད། ཡིན་ནའི་ཀོང་ཝང་མི་རེད། ཧ་ལས་དགོས་ཡ་ག་རེ་ཡོད་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། བྱས་ཙང་བཟོ་པ་དེ་གིས། ལགས་ངས་རྒྱུན་དུ་བརྡུངས་པའི་ཉམས་མྱོང་ལ་བལྟས་པ་ཡིན་ན། ལྗིད་ཚད་རྒྱ་མ་40་50་ཅིག་བརྡུངས་པ་ཡིན་ནའི་ལྗིད་པོ་ཞེ་དྲག་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། དེ་བཤད་དུས་ཙམ་པ་ཀྲི་ཧྲེང་གིས། བྱས་ན་རང་གིས་བཤད་པ་ནང་བཞིན་བྱས་བྱས། ཀོང་ཝང་གི་ཤང་ལང་ནང་བཞིན་གྱི་རྒྱ་མ་81་ཡོད་པ་ཅིག་རྡུང་རོགས་གྱིས། འདུག་སེ་དེ་བཤད་ཀྱི་ཡོད་རེད། ཡང་ལྕགས་བཟོ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒན། སྦོམ་དྲགས་པ་ཡིན་ན་ལྟ་སྣང་ལ་ཡ་མཛེས་པོ་ཡོད་མ་རེད་ལ། བེད་སྤྱོད་བྱེད་དུས་སྟབས་བདེ་པོ་ཡོད་མ་རེད། ངས་རྒན་ཁྱེད་རང་ལ་ཡ་ལྗིད་ཚད་རྒྱ་མ་62་ཡོད་པའི་ཁར་སི་ཡག་ཤོས་ཅིག་རྡུང་དགོས། ཡིན་ནའི་ལས་ཁྱེད་རང་གིས་གཡུག་མ་ཐུབ་ཡིན་ན་ང་ཡང་ལེན་ཁག་མེད་ད། བཙུན་ཁྲི་འདི་ད་ངས་ལྕགས་ཡག་ཤོས་ཅིག་གིས་རྡུང་ཆོག་ཁྱེད་རང་གིས་དེ་ཡ་གསུང་དགོས་ཡག་གི་ཡོད་མ་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། བྱས་ཙང་ཀྲི་ཧྲེང་གིས་ཕར། དེ་གཉིས་གཉིས་ཀྱི་རྡུང་གླ་ག་ཚོད་རེད། འདུག་སེ་དེ་སྐད་ཆ་དྲིས་དུས་ཙམ་པ་ལྕགས་བཟོ་གིས། གོང་ལ་ཡ་འགྲིག་ཡ་མེད། དངུལ་དཀར་པོ་སྲང་5་དགོས་ཡོད། འདུག་སེ་དེ་བཤད་པ་རེད། བྱས་ཙང་ཀྲི་ཧྲེང་གིས། ངས་རང་ལ་ཡ་དངུལ་དཀར་པོ་སྲང་5་སྤྲད་དགོས། རང་གིས་ཡག་པོ་རྡུང་འདུག་ན་ད་དུང་རྔན་པ་སྤྲད་ཆོག་འདུག་སེ་དེ་བཤད་ཀྱི་ཡོད་རེད། ལྕགས་རྡུང་མཁན་གྱིས་རྡུང་གླ་ཚུར་ལེན་བྱས། ལགས་ང་རས་གང་ཡག་ཡག་རྡུང་ཆོག་འདུག་སེ་དེ་བཤད་ཀྱི་ཡོད་རེད། ཀྲི་ཧྲེང་གིས། ང་ཡང་དངུལ་སིལ་མ་ཏོག་ཙམ་ཡོད། ང་གཉིས་མཉམ་དུ་ཆང་ཉོས་བྱས་བཏུང་ན་ག་འདྲས་འདུག་འདུག་སེ་དེ་སྐད་ཆ་དྲིས་དུས་ཙམ་པ་ལྕགས་བཟོ་གིས། རྒན་ཁྱེད་རང་ཐད་རོགས་གནང་། ང་དེ་ལྕགས་ཆས་རྡུང་ཡག་གི་ལས་ཀ་ཞེ་དྲག་ཡོད། ང་ཡང་ཁྱེད་རང་མཉམ་དུ་མཆོད་ཆང་ཞུ་ནོར་མེད། འདུག་སེ་དེ་ལན་རྒྱག་གི་ཡོད་རེད། ཀྲི་ཧྲེང་གིས་བཟོ་ཁང་ནང་ལོགས་ནས་དོན་བྱས་གོམ་པ་20་30་ཙམ་ཕྱིན་པའི་མཚམས་དེར་སླེབས་དུས་ཙམ་པ་ཁང་པ་གཅིག་གི་སྐྱིབས་ཀྱི་འོག་ལ་ཡ་ཆང་འཚོང་ཡག་གི་དར་བྱང་ཅིག་བཀལ་བཞག་ཡོད་པ་མཐོང་བ་རེད། ཀྲི་ཧྲེང་གིས་སྒོ་ཡོལ་ཕྱེ་བྱས་ནང་ལོགས་ལ་འཛུལ་བྱས་དེར་བསྡད་ནས་སྒྲོག་ཙེ་ཐག་ཐག་ཐག་བརྡུངས་བྱས། ཆང་ཁྱེར་ཤོག་འདུག་སེ་དེ་སྐད་བཏོན་དུས་ཙམ་པ་ཆང་འཚོང་མཁན་དེ་ཡོང་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒན། དགོངས་པ་མ་ཚོམ་རོགས་གནང་གོ། ང་ཚོའི་བསྡད་སའི་ཁང་པ་དགོན་པའི་རེད། ངའི་ཆང་འཚོང་ཡག་གི་མ་རྩ་དགོན་པའི་རེད། མཁན་པོས་ཆོས་ཁྲིམས་བཟོས་ཡོད་རེད། ངས་དགོན་པའི་ནང་གི་བཙུན་པ་ཡ་ཆང་བཙོངས་པ་ཡིན་ན་དགོན་པས་ང་ཚོའི་འཚོ་རྟེན་གྱི་མ་རྩ་ཡར་བསྡུས་བྱས་ཁང་པ་འདི་ནས་ང་ཕྱི་ལོགས་ལ་ཕུད་ཀྱི་རེད། བྱས་ཙང་ཁྱེད་རང་ལ་ཡ་ཆང་བཙོང་ནུས་མ་སོང་། ཁྱེད་རང་དགོངས་པ་མ་ཚོམ་ཨ། འདུག་སེ་དེ་བཤད་ཀྱི་ཡོད་རེད། ཀྲི་ཧྲེང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཆང་ཏོག་ཙམ་ཞིག་བཙོངས་དང་། ངས་རང་རྩ་ནས་ཆང་ཉོས་པའི་སྐོར་དེ་འདྲས་གཞན་དག་ལ་ཡང་ལབ་མ་ཡོང་། འདུག་སེ་དེ་བཤད་དུས་ཙམ་པ་ཆང་འཚོང་མཁན་གྱིས། དགོངས་པ་མ་ཚོམ་ཨ། གང་བྱུང་མང་བྱུང་བྱེད་ནུས་ཡག་ཡོད་མ་རེད། རྒན་ཁྱེད་རང་ཆང་ཁང་གཞན་དག་ལ་ཐད་བྱས་མཆོད་ཆང་བཞེས་ག་ཐད་རོགས་གནང་། དགོངས་པ་མ་ཚོམ་རོགས་གནང་། འདུག་སེ་དེ་བཤད་ཀྱི་ཡོད་རེད། ཀྲི་ཧྲེང་གིས་ཡར་ལངས་བྱས། ངས་གཞན་དག་ནས་ཆང་འཐུང་ཡག་བྱུང་སོང་ན་རང་འདུག་སེ་དེ་བཤད་ཀྱི་མིན་ད། ཟུག་ག་དེ་བཤད་ནས་ཆང་ཁང་དེ་ནས་དོན་བྱས་གོམ་པ་ཁ་ཤས་འགྲོ་དུས་ཙམ་པ། ཡང་དར་ཆང་བཀན་ཀྱོག་གི་ཆང་ཁང་ཅིག་ཡོད་པ་དེ་མཐོང་བྱས་ཀྲི་ཧྲེང་གིས་ཤར་རྒྱག་ནང་ལོགས་ལ་ཕྱིན་བྱས་དེ་བསྡད་ནས། ཆང་ཁང་གི་སྦྱིན་བདག་མགྱོགས་པོ་ང་ཆང་བླུགས་ཤོག་འདུག་ག་དེ་སྐད་རྒྱག་དུས་ཙམ་པ་ཆང་ཚོང་གཉེར་གྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འོ་ཙི་རྒན། རྒན་རང་གླེན་རྟགས་ཚ་ལ་ཨ། མཁན་རིན་པོ་ཆེ་གིས་ཆོས་ཁྲིམས་བཟོས་ཡོད་པ་དེ་ཁྱེད་རང་གིས་ཧ་གོ་ཟེར་རོ། ཧ་གོ་གི་གོ་གི་ང་ཚོའི་ལྟོ་གོས་མེད་པ་བཟོ་ག་ཡོང་པ་ཡིན་ན་ག་པར་འགྲིག་རེད། འདུག་ག་དེ་བཤད་དུས་ཙམ་པ་ཀྲི་ཧྲེང་དེ་ཆང་འཐུང་འདོད་ཞེ་དྲག་ལངས་ཙང་ཨུ་ཚུགས་ཡང་སེ་བརྒྱབ་བྱས་ཆང་ཚོང་རོགས་བཤད་པ་ཡིན་ནའི་ཆང་ཁྱོན་ཚོང་གི་ཡོད་མ་རེད། ད་ཆང་ཚོང་གཉེར་གྱིས་ཆང་ཁྱོན་ནས་མ་ཚོང་ཐག་ཆོད་ཡིན་པ་དེ་ཀྲི་ཧྲེང་གིས་ཧ་གོ་དུས་ཙམ་པ་ཡར་ལངས་བྱས་ཡང་བསྐྱར་ཆང་ཁང་གཞན་དག་བཞི་ལྔ་ཙམ་ཅིག་ཡོད་རེད། དེ་གའི་ནང་ལོགས་ལ་ཕྱིན་པ་ཡིན་ནའི་སུས་ལས་ཆང་ཚོང་ནུས་ཀྱི་ཡོད་མ་རེད། དེ་ནས་ཀྲི་ཧྲེང་གིས་བསམ་བློ་བཞི་གསུམ་12བཏང་པའི་གཞུག་གུ་དེ་གལ་སྲིད་ཐབས་ཤེས་ཅིག་མ་བཏང་པ་ཡིན་ན་ཆང་འཐུང་ཡག་ཁྱོན་ནས་ཡོང་མི་འདུག་ད་ཐབས་ཤེས་ག་རེ་བྱེད་ན་བསམ་བསམ་བློ་ཞིག་བཏང་བྱས་ཕར་ཚུར་འགྲོ་དུས་ཙམ་པ་ཁམ་བུའི་མེ་ཏོག་ཤར་མགྱོགས་ཀྱི་ཁྲོམ་གྱི་སྲང་ལམ་གཅིག་གི་མཐའ་ལ་ཡ། ཡང་སྒོ་གཅིག་སྒང་ལ་ཡ་རྩྭས་བརླན་མགྱོགས་ཀྱི་ལྗང་བུ་གཅིག་བཀལ་བཞག་ཡོད་རེད། ཀྲི་ཧྲེང་གིས་དེར་ཕྱིན་བྱས་ལྟ་དུས་ཙམ་པ་གྲོང་སྡེ་དེའི་འཁྲིས་ལ་ཡ་ཆང་ཁང་ཆུང་ཆུང་ཅིག་ཡོད་རེད། དེའི་ཆགས་ཚུལ་དེ་ག་འདྲས་ཡོད་རེད་ཟེར་ན། ལོ་རབས་མང་པོ་ཕྱིན་པའི་གྲོང་སྡེའི་འདབས་ཀྱི་ཆང་ཁང་དེ། སྲན་ཤིང་དང་ནི་སྲོ་མ་བཏབ་པའི་ལམ་བུའི་འགྲམ་དུ་གནས། རྐུབ་བཀྱག་དཀར་པོའི་སྟེང་ལ་ཕར་འགྲོ་ཚུར་འོང་འགྲུལ་པ་སྡོད། སྒོ་ར་དེ་ནི་ཚེར་མའི་རི་མས་མཐའ་ནས་བསྐོར་ཏེ་ཡོད། རྫ་སྣོད་ཆག་གྲུམ་ཅན་གྱི་ནང་དུ་ཁྲི་ཆང་ཞིམ་པོ་བསྙལ། ཤིང་སྒོའི་ངོས་ན་རས་ལས་བཟོས་པའི་སྒོ་ཡོལ་ནག་པོ་འཕྱང་། དེ་བས་གད་མོ་བྲོ་བའི་གནས་ཚུལ་ཡ་མཚན་གཞན་ཞིག་ནི། ལྕི་བའི་རྡེབ་ཤའི་ངོས་སུ་དྲང་སྲོང་ཆང་འཐུང་གཟུགས་བརྙན་ཁེངས། ཆང་ཁང་འདི་བཟོ་ལྟ་འདི་འདྲས་ཞིག་ཡིན་པ་རེད། རྣམ་པ་ཚོ་ད། ད་རྣམ་པ་ཚོ་ཆུང་ངུ་གཏམ་རྒྱུད་ཀྱི་སྒྲུང་གཏམ་དེ་ལེ་ཚན་འདི་སྙན་པོ་བྱུང་སོང་ཨ། སྙན་པོ་བྱུང་སོང་ན་རྣམ་པ་ཚོ་མུ་མཐུད་གཟིགས། ད་ངས་ད་ལྟ་མུ་མཐུད་ནས་བྱ་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ཡིན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས།